ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་དེ་རིང་ད་ནིའུ་ཡོག་ལ་དུས་ཚོད་རྫོགས་རོགས་ཡོད་ར། དུས་ཚོད་མ་རྫོགས་སྔོན་ལ་ཨ་ནི་ངའི་མཉམ་དུ་ལ་ཉི་མ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་ཉི་མ་ག་ཅིག་ད་ལྟ་དེ་ད་ཨ་རི་ནང་ལ་ཡོད་མཁན་དེ་ཚོ་མང་ཆེ་ཧ་གོ་གི་ཡོད་ཀྱི་རེད། ཁོ་རང་འདྲ་ཆ་བཞག་ན་ང་ཚོ་གི་རི་མོ་བྲིས་མཁན་ཡོད་ལག་པ་ལ། སྣག་ཚ་གི་རི་མོ་བྲིས་མཁན་ཊེ་ཊུ་ལབ་ཀྱི་རེད་བ། འོ་འདི་རེད་ར། ཁོ་རང་གི་ད་ལྟ་ཚོང་ཁང་སྔོན་མ་ཡིན་ན་དེ་ལ་ཡོད་ས་རེད་ར། སྔོན་མ་རུ་ཛི་ཝེལ་ཇེག་སན་ཀུན་སི་ལ་ཡོད་ར། ཀུན་སི་ལ་ཡོད་རེད། ད་ད་ལྟའི་ཆ་ལ་བྷྲུག་ལིན་གི་ས་ཆ་ག་བ་རེད། ཝི་ལིམ་སི་བྷག་ཨིསི་སའིཌ་ལ་ཡོད་རེད། ཨིསི་སའིཌ་ལ་ཝི་ལིམ་སི་བྷག་ལ་འདུག་ར། ཨ་ནི་འོ་འདི་ལ་འདུག་ཟེར་ནས་ད་རིང་འགྲོ་ཡ་བྱས། རྣམ་པ་ཚོ་བསྟན་དགོས་ར། ཡང་ཁོ་རང་འདྲ་ཆ་བཞག་ན་ཡང་འདི་ག་ལ་པོ་རོ་ཕེ་ཤ་ནལ་རང་རེད་འདུག་ད་ཊེ་ཊུ་ག་ལ། ཨ་ནི་ཁོ་རང་གི་ད་ལྟ་ཨིན་སི་ཊ་གྷ་རམ་ཡོད་རེད་ར། ཨ་ནི་ངས་དེ་ཟུར་ལ་བཞག་དགོས་ར། དེ་རིང་དེ་སོབ་སོབ་བྱས་ནས་ང་ཚོ་འདུག་ཕྱིན་མར་འགྲོ་ཡ་རེད་ར། ཨ་ནི་མོ་ཊ་དེ་ཀྱག་ཀྱག་ཞིག་ཡོད་དེ་ད། སི་པོར་ཊི་ག་ཅིག་མོ་ཊ་ཊའིབ་འགྲོ་རེད། ད་འདི་གེར་འདི་ད་རིང་གཞི་ནས་ཕྱི་རྒྱལ་ལ་སླེབས་ར། ད་རིང་གཞི་ནས་མཐོང་སོང་། གེར་ཨེ་འདྲ་ཡག་མོ་འདྲ་གཞན་པ་དེ་ལ་མང་ཆེ་མོ་ཊ་ཨོ་ཊོ་མེ་ཊིག་འགྲོ་རེད་ད། དེ་ལ་ང་ཚོ་རྒྱ་གར་ཅིག་གེར་དང་པོ་གཉིས་པ་གསུམ་པ་འགྲིག་ཡས་བྱོས། འདི་རེད་ཤག་ལགས་སོ། ད་ང་ཚོ་འདུག་ཕྱིན་ནས་འགྲོ་ཡ་རེད་ར། ད་འདི་སྙིང་རྗེ་པོ་ཞིག་ད་ཊི་བེཊ། ཡ་དེ་ས་དེ་ཚོ་དེ་སོབ་སོབ་རུ་རེད། ང་ཚོ་གེ་མིང་ག་ཅིག་གེ་མིང་ག་ཅིག་ཅེས་ཅེས་ཡོད་དེ་འགྲོ་ཐུབ་ད་རེད། ཨོ་ཁེ། ད་ང་ཚོ་དེར་སླེབས་སོང་། ད་ལྟ་ཊི་བེཊ་ཊེ་ཊུ་འདི་ཧང་སང་བཟོས་ཤག་རོ། ང་སྣང་བ་མང་ཤོས་ཁོ་རང་ང་ཅི་འདི་བོད་ལ་ཅི་ད་ང་ཚོ་བོད་ཡིག་གི་ཡི་གེ་འདི་བྲི་དགོས་དཔེ་གལ་ཆེན་པོ་རོ། བོད་ཁབ་གཙག་ཁབ་གཙག་ལ་བྲིས་འདུག་འོ་འདི་རེད། ད་འདི་བྷྲུག་ལིན་བྷྲུག་ལིན་ལ་ཡོད་རོ། འོ་འདི་རང་རེད་ད་འདི། ཊི་བེཊ་ཊེ་ཊུ། ད་ང་ཚོ་དང་པོ་ཞོགས་ཇ་ཅིག་ཟ་རོ། འདི་ནང་ལོགས་ལ་རྣམ་པ་ཚོ་ལ་སྟོན་དགོས་རོ། ལྷོད་ལྷོད་བྱས་ནས། ག་འདྲ་རྫིག་པོ། ཊི་བེཊ་ལབ་དུས་སྐབས་སུ་ག་འདྲ་གཟི་བརྗིད་འདུག་རོ། ཧང་སང་འདུག་ལགས་སོ། ད་ལྟ་ཏིས་ཅིག་སྟོན་དགོས་རོ། འདི་ནང་ལོགས་ལ། ཨོ་ཁེ། ཨ་མ་གི་ཞིམ་མདོག་འདུག་ད་འདི། ད་འདི་ང་གཉིས་ད་ལྟ་ཁོ་རང་གི་ད་ལྟ་ཊེ་ཊུ་ལ་སླེབས་སོང་། དེ་མ་ལོ་ངོས་ནས་ཞོགས་ཇ་ཟ་ཡིན་པ། ད་འདི་ཡང་འདི་མ་རེད་ད། ཡང་ཀེ་ཧྥེ་འགྲོ་མ་རེད་ད་ལབ་ཡོད་ཟེར། འདི་ཁོ་རང་ཚོ་གི་ད་ལྟ་སི་ཊུ་ཌི་ཡོ་དང་ཊེ་ཊུ་གི་འདི་ཕྱི་ལོགས་ལ་རེད་རོ། ད་ང་གཉིས་དང་པོ་ཞོགས་ཇ་ཟ། ནང་ལ་འདུག་ཁོ་རང་ཚོ་གི་བསྡད་ས་དེ་ཚོ་ག་འདྲ་འདུག་ཧང་སང་རྒྱ་ཆེན་པོ་འདུག་རོ། འདི་དཔེ་སྙིང་རྗེ་མོ་འདུག་ངས་རྣམ་པ་ཚོ་ལ་སྟོན་དགོས་རོ། ཞོགས་ཇ་ཟ་ཚར་བ་དང་། བེ་ཀན་དང་ཨེག་དང་ཆིས། ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་ད་ལྟ་ཞོགས་ཇ་ཟ་ཡིན་པ། ངས་རྣམ་པ་ཚོ་ལ་ད་ལྟ་ཊི་བེཊ་ཊེ་ཊུ་རོ། བོད་ཀྱི་ཁབ་གཙག་རོ། དེ་ལ་ད་ལྟ་ཁོ་གིས་ད་ལྟ་ནང་ལོགས་ལ་སྙིང་རྗེ་པོ་དཔེ་བཟོས་ཤག་དཀའ་ལས་ཡག་པོ་རྒྱག་ཤག་རོ། ངས་རྣམ་པ་ཚོ་ལ་ད་ལྟ་ཁོའི་གི་ནང་ལོགས་ལ་ག་འདྲའི་འདྲ་བོ་ཅིག་བཟོས་ཡོད་མེད་དེ་ངས་ཁྱུག་ཅིག་སྟོན་དགོས་བསམ་སོང་རོ། ཕྱི་ལོགས་ནས་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་རོ། ཊི་བེཊ་ཊེ་ཊུ་བྱས་རོ། ཨ་ནི་ཁོང་ཚོ་གི་ཨིན་སི་ཊ་གྷ་རམ་འདི་རེད་རོ། ཨ་ནི་བོད་ཀྱི་ཁབ་གཙག་བྲིས་འདུག་འདི་ནི་ཁོ་རང་ཚོ་གི་དེ་ཟུར་དེ་ལྟ་མེ་ཏོག་དེ་འདྲའི་མང་པོ་བཞག་ཡོད་རེད། ད་ང་ཚོ་ནང་ལོགས་ལ་ཁྱུག་ཅིག་བསྟན་དགོས་རོ། ས་ཆ་ཧང་སང་ཡག་པོ་འདུག་རོ། དེ་གི་ད་ལྟ་བྷྲུག་ལིན་ལ་རེད་རོ། ཨ་ནི་བྷྲུག་ལིན་165་གྷེབ་དེ་ལ་བྲིས་འདུག་བྷྲུག་ལིན་ནིའུ་ཡོག་དོ། ལགས་སོ། ནང་ལོགས་ལ་བསྟན་དགོས་རོ། ཨ་ནི་ཁོ་རང་ཉི་མ་ལ་བསྡད་བསྡད་ཤག་བཀྲ་ཤིས་བདེ་ལེགས་ཉི་མ་ལ། བདེའོ། ཨོ་ཁེ། ད་ངས་དང་པོ་དེ་ཁྱུག་ཅིག་སྟོན་དགོས་རོ་ཚང་མ། ང་གཉིས་ཁྱུག་ཅིག་སྐད་ཆ་བཤད་དགོས་རོ། ད་དེ་ནང་ལོགས་ལ་འཛུལ་བ་དང་ཁོ་རང་ཚོ་གི་དེ་ད་ལྟ་བསྡད་ས་འདྲ་བོ་ཅིག་བཟོས་ཤག་རོ། འདི་ད་ལྟ་ཁོ་རང་ཚོ་གི་ཕ་ཡུལ་ནས་འདུག་དཀའ་ལས་བརྒྱབ་ནས་དེ་ལ་ཁྱེར་བཞག་རྒྱུ་ཅིག་རེད་ཤག་རོ། གཞན་པའི་ཁོང་ཚོ་གི་བ་ཅོག་ཙེ་དང་འདི་ཆ་ཚང་ཅིག་ཨ་ནི་ཁོ་རང་ཚོ་གི་ད་ལྟ་བཟོ་རྒྱུ་རང་རེད་ཤག་རོ། འདི་ཆ་ཚང་ཅིག་ཨོ་ཁེ། འདི་ད་ལྟ་རི་མོ་འདི་ཨ་ནི་ཁོ་རང་གི་ད་ལྟ་སྤུན་ཀྱག་ཉི་མ་གི་འདུག་བྲིས་ཀྱི་རེད་ད། ཉི་མ་རྡོ་རྗེ་གུ་རུང་རོ། 2025་ལ་པོ་ཏ་ལ་གི་རི་མོ་འདི་ག་འདྲ་སྙིང་རྗེ་མོ་བྲིས་ཤག་རོ། ཨ་ནི་འདུག་བྱས་ནས་ཁོ་རང་ཚོ་ནང་ལོགས་ལ་དེ་ཊེ་ཊུ་རྒྱག་ས་དེ་ཆ་ཚང་ཅིག་ཆགས་པ་རོ། དེ་ཊེ་ཊུ་མ་རྒྱག་སྔོན་ལ་དེ་ལ་ཕྱི་རྒྱལ་ཁག་ལ་ཡང་ཁྲིམས་ཀྱི་འགྲོ་སྟངས་སོ་སོ་གི་ཨེ་པི་ལི་ཀེ་ཤན་དེ་ལ་བྲིས་ཡ་རེད་ཤག་ད་ཊེ་ཊུ་རྒྱག་ཆོག་གི་ཡོད་པ་ཅིག་རོ། མིང་དང་ཚང་མ་ཅིག་བྲིས་ཡ་རེད་ཤག་ཀོན་སེན་ལེན་ཡ་རེད་ཤག་རོ། ཨ་ནི་ལོ་18་ཀྱི་ཡན་འདབ་མ་ཤེས་ཊེ་ཊུ་རྒྱག་ཆོག་གི་ཡོད་ས་མ་རེད་རོ། ཨོ་ཁེ། དེ་འཛུལ་བ་ད་དེ་ལ་ང་རང་ཚོའི་གི་བོད་ཀྱི་རྒྱལ་དར་ག་འདྲའི་གཟི་བརྗིད་ཆེན་པོ་འདུག་རོ། འདི་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཅིག་འདུག་བ། འདི་ལ་ད་ལྟ་མཚན་རྟགས་དང་ཨ་ནི་ཁོ་རང་གི་བཟའ་ཟླ་གི་མིང་འདུག་བ། སྐྱབས་མགོན་རིན་པོ་ཆེ་སྐུ་པར་རེད་བ། འདི་ལ་ད་འདི་ཊེ་ཊུ་རྒྱག་ས་རེད། ད་ས་ཆ་འདི་ག་ལ་གང་འཚམ་ཆེན་པོ་འདུག་ད་རེད་བ། མི་གཅིག་གཉིས་གསུམ་བཞི་ལྔ། འདི་ལྔ་དྲུག་ཤོང་ཡས་ཀྱི་ས་ཆ་འདུག་རེད་བ། འདི་སྒང་ལ་དེ་གཟིགས་དང་། ད་ག་འདྲས་སྙན་པ་འདུག་ད་རི་མོ་འདི་ཚོ་རང་ཚོ་བོད་ཀྱི་ཀལ་ཅར་གྱི་རི་མོ་བྱས། འདི་འདུག་དེ་ཚ་བོ་བས། དེ་རི་མོ་ཆ་ཚང་། འདི་ཆ་ཚང་ཅིག་ཁོང་ཚོ་གི་ལས་ཀ་བྱེད་ས་རེད་ཤག་རོ། དེ་ལ་ད་ལྟ་ང་རང་ཚོ་གི་བོད་པའི་གི་ཡི་གེ་རོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་བྲིས་དང་། འདི་ཚང་མ་ད་ཁོ་རང་གི་ཨར་ཊི་འདྲ་བོ་རེད་རོ། འདི་ཚང་ཆ་ཚང་ཅིག་ཏོ་ག་འདྲ་སྙིང་རྗེ་མོ་འདུག་འདི་གཙོ་བོ་འདི་དེ་ཡ་ཁོ་རང་ཚོ་རང་གིས་བཟོས་རྒྱུ་རེད། ད་ཌི་ཛའིན་འདི་དངོས་གནས་ཅིག་ཨར་ཊིསི་རང་རེད་འདུག་ད་བཟོས་ད་དེ་ཕྱི་ལོགས་ནས་ལྟ་དུས་སྐབས་སུ་ལ་དེ་ང་ཚོ་བོད་པའི་གི་ད་ཅིག་གི་བོད་སྡེ་བ་ལ་ང་ཚོ་གི་ཁང་པའི་གི་བཟོ་དབྱིབས་ཅིག་ཡོད་ར། སྒེའུ་ཁུང་དེ་དེ་འདྲའི་འདྲ་བོ་ཅིག་བཟོས་ཤག་ར། དེ་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཁོ་རང་ད་ལྟ་བྲིས་དང་བྲིས་བཞིན་པའི་སྒང་ལ་རེད་ཤག་འདུག་བ། འོ་འདི་བྱས་རོ། ཨ་ནི་འདི་ནི་ཕར་འགྲོ་གི་རོ། དེ་ལ་ད་ཇ་ང་ཚོ་གི་ཚིག་ཇ་ཀོ་ཧྥི་བཟོ་ས་འདྲ་བོ་ད་དེ་འདྲས་རེད་ཤག་རོ། འདི་ཁོ་རང་ཚོ་ཡིག་ཚང་ཆུང་ཆུང་ཞིག་འདུག་དེ་ལ་རོ། དེ་མ་སྟོན་པ་བྱས། ཕྱི་ལོགས་ལ་ད་གཟིགས་དང་རོ་རྣམ་པ་ཚོ། ཧང་སང་ཡ་སྙིང་རྗེ་མོ་བཟོས་ཡོད་རེད་དེ། ང་ཚོ་གི་དར་ལྕོག་རླུང་རྟ་དར་ལྕོག་རོ། དེ་འདྲའི་མང་པོ་ཅིག་ཁོ་རང་ཚོ་བཏགས་ཡོད་བྱས། འདི་ཆ་ཚང་ཅིག་ཁོ་རང་རང་གི་ཁོ་དང་ཁོ་རང་གི་ལས་རོགས་ཀྱིས་བཟོས་བཞག་ཡོད་རེད། བསྡད་ས་དེ་ཚོ་ཤིང་དང་མེ་ཏོག་བཏབ་བཞག་ཡོད་དེ་ཚོ་ཚང་མ་འདུག་དེ་ལ་དེ་དུས་ཚོད་སྟོང་པ་སྐབས་སུ་ཨ་ནི་ལུས་རྩལ་རྩེ་ཡ་རོ། དེ་ལ་ལྷོད་ལྷོད་བྱས་བསྡད་ས། འདི་ཡོད་ད་དེ། ང་ཚོ་གི་ལག་པ་བཞུ་ས་མུར་རྫོག་བཞུ་ས་རོ། བོག་སིང་། ལགས་སོ། ཨ་ནི་ད་ལྟ་ཁོ་རང་གི་ད་ལྟ་འདི་ཊེ་ཊུ་འདི་ཕལ་ཆེར་ང་རང་ཚོ་གི་ནིའུ་ཡོག་ནང་ལོགས་ལ་ཨ་ནི་བོད་པའི་གི་ཊེ་ཊུ་ཡོད་རྒྱུ་དང་ཤོས་རེད། ད་ཨ་རི་ནང་ལོགས་ལ་ཡང་ཡོད་སྲིད་པ་རེད་བ། ཡིན་ནའི་ལས་ད་ལྟའི་ཆ་ལ་ཁོ་རང་ད་ལྟ་དང་ཤོས་འདྲ་བོ་ཅིག་རེད་ཤག་རོ། ཨ་ནི་ཁོ་རང་མིང་ལ་ཉི་མ་ལབ་ཀྱི་ཡོད་རེད། ཨ་ནི་ད་ལྟ་ཁོ་རང་མཉམ་དུ་ལ་འདི་སྐོར་ལ་ཁྱུག་ཅིག་སྐད་ཆ་བཤད་ཡོད་རེད། སྤྱིར་བཏང་ད་ལྟ་འདི་སྔས་མ་ད་ལྟ་ཁོ་ད་ལྟ་ཁུན་སི་ད་ལྟ་ཇེག་སན་ཧའིཊ་ལ་འདུག་རེད། འདི་ནི་ཚུར་སྤོས་བཞག་རྒྱུ་ཅིག་རེད་ཤག་རོ། ཨ་ནི་ཁོ་རང་ལ་ཀ་ལའིན་རྙིང་པ་དེ་འདྲའི་མང་པོ་འདུག་རོ། ལགས་སོ། རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད། ཨ་ནི་ཁོ་རང་མཉམ་དུ་ཁྱུག་ཅིག་སྐད་ཆ་བཤད་ཡོད་རོ། ཨོ་ཁེ། པོ་ཌི་ཁ་སི་ཆུང་ཆུང་། པོ་ཌི་ཁ་སི་ཆུང་ཆུང་། འགྲིག་ང་དེ་སི་ཀི་རིན་ནང་ལ་ད་མཐོང་གི་རེད། ཨ་ལ། ཨོ་ཁེ། ལགས་སོ། ཨ་ནི་དེ་ང་ཚོ་མཉམ་དུ་ལ་ཉི་མ་ལགས་རོ། ཨ་ནི་ཊི་བེ་ཊན་ཊེ་ཊུ་གི་ཨ་ནི་ཨོ་ནར་ལབ་ནི་མི་འདུག་སྦྱིན་བདག་ཁོ་རང་རང་ཆགས་ཀྱི་ཡོད་རེད་རོ། ཉི་མ་ལགས་དང་པོ་ཁྱུག་ཅིག་ཁྱོད་ཨིན་ཊྲོ་བྱེད་ཀྱི་ངོ་སྤྲོད་བྱེད་ཀྱི། ལགས་སོ། ངའི་མིང་ལ་ཉི་མ་ཡིན། ང་བལ་ཡུལ་ནས། བལ་ཡུལ་ནས་རོ། བལ་ཡུལ་འཕགས་པ་ཤིང་ཀུན་ནས་ཡིན། ཨ་ནི་ད་ང་ཚོ་འདི་ཊི་བེ་ཊེ་ཊུ་འདི་ང་ཚོ་ཇི་ལྟར་ནིའུ་ཡོག་ནང་ལ་ཐེངས་མ་དང་པོ་ཡིན་གྱི་རེད། ཐེངས་མ་དང་པོ་རེད། ཨ་རི་ཁོ་རང་ནང་ལ་ཐེངས་མ་དང་པོ་ཡིན་གྱི་རེད། ང་ཚོ་ཡ། བོད་པའི་གི་རོ། བོད་པའི་ཊི་བེ་ཊེ་ཊུ་སི་ཊུ་ཌི་ཡོ་ཡ། ཨ་ནི་ཊེ་ཊུ་ཞུས་ནས་ད་ང་ཚོ་ལོ་6་ཞིག་འགྲོ་གི་འདུག་ལོ་ལྔ་དྲུག་འགྲོ་གི་འདུག་རེད། ནི་ཉི་མ་ང་ཚོ་མིང་གཞན་པ་ད་དེ་ལ་ང་ཚོ་བྷུག་ལིན་ཕྱོགས་ལ་མུབ་བྱེད་དུས་ང་ཚོ་མིང་འདི་གང་སོང་ནི་ཊི་བེ་ཊེ་ཊུ་ལབ་ནི། རེད་རེད། དེ་འདྲ་ཅིག་རེད། ལགས་སོ། འདི་མཉམ་དུ་ལ་ཁོ་རང་གི་ད་ལྟ་ཊེ་ཊུ་ཚོང་འདི་གཅིག་པོ་མ་ཡིན་པ་བྱས་རོ། མཉམ་དུ་ཡང་སྦྱང་མཁན་དངོས་གནས་སི་རི་ཡས་སྦྱང་མཁན་རོ་ཡོད་པ་ཡིན་ན་ཡང་ཁོ་རང་གི་འཛིན་གྲྭ་དེ་འདྲ་ཡང་ཁྲིད་ཀྱི་ཡོད་ས་རོ། ཡ་ཨོ། འཛིན་གྲྭ་ག་འདྲས་སྤུ་གུ་བོད་སུ་ཡིན་ནའི་མི་རིགས་སུ་ཡིན་ནའི་ལེན་འགྲིག་གོ་རོ། ཨོ་སུ་ཡིན་ནའི་ལེན་འགྲིག་གོ་ར། ད་ལྟ་ང་ཚོ་བོད་པ་སྤུ་གུ་གཅིག་བྱས། ཨ་ནི་ཕ་ཡུལ་ནེ་པ་ལི་བུ་མོ་གཅིག་ཡོད། ཨ་ནི་ཟུར་ལ་རྒྱ་མི་བུ་མོ་གཅིག་ཡོད། ལས་ཀ་བྱེད་སྦྱང་མཁན་གཅིག་ཡོད་རེད། མོ་ཡོད་ར། ད་ལྟ་གསུམ་འདྲ་བོ་ཅིག་ཡོད། ཊེ་ཊུ་འདི་ཏོག་ཙམ་མང་ཆེ་བསླབ་པའི་འདོད་པ་ཞེ་དྲག་བྱེད་ཀྱི་མ་རེད། དེ་ཅིག་ཉི་མ་ང་རང་ཚོ་སྦྱང་དུས་ཁག་པོ་ཆགས་ར། རོ་རོ། འདི་ལ་ཁོ་ཚོ་སྦྱང་མཁན་སླེབས་ན་ང་ཚོ་མེད་ལབ་ཐུབ་མི་འདུག་རེད་རེད། དེ་འདྲ་བོ་བྱས་ཏོག་ཙམ་རོགས་པ་རོགས་བྱས་ཏེ་ཡ། ད་ག་རང་རེད། དེ་ལ་ད་ལྟ་ཚོང་ཁང་འདི་ཕལ་ཆེར་གསར་པ་འདྲ་བོ་རོ། ལགས་འོང་། དེ་ལ་ང་ཚོ་ཡ། ཟླ་བ་ཁ་ཤས་ཤིག་འགྲོ་དེ་ལ་ང་ཚོ་མར་ཆི་ཨེ་པི་རིལ་འདྲ་བོ་ནས་དེ་ང་ཚོ། རེད། དེ་ལ་ད་ལྟ་སྤོས་ནས་ཨ་ནི་ད་ལྟ་བར་དུ་ག་འདྲས་འདྲ་བོ་ཆགས་མིན་དེ་ཚོ། ལགས་འོང་། དེ་ལ་འདི་སི་པེ་ཤལ་ལི་ང་ཚོ་མིང་འདི་ཊི་བེ་ཊེ་ཊུ་བཞག་དུས་ག་ལ་ཨིན་ཇི་མང་པོ་ཅིག་ཊི་བེ་ཊི་ལབ་ན་གང་རེད། རེད། འདི་སྐོར་ལ་ཁོང་ཚོ་ག་ལབ་རེད། དཔེ་ཀུ་རི་ཡ་སི་འདྲ་བོ་འདུག་རོ། སྐད་ཆ་དྲིས་ཡ་ད་རོ། ང་ཚོ་བུག་ལོ་བོད་པ་ག་ཅིག་རི་མོ་རོ་མཐོང་། བོད་པ་ག་ཅིག་ཕར་ནི་ཅར་རོ་མཐོང་བྱས་ཁོང་ཚོ་དགའ་མདོག་རོ་བྱེད་ཀྱི་འདུག་ང་ཚོ་ཀལ་ཅར་མཐོང་དུས་ག་ལ་ག་འདྲ་རེད་ཞེ་ན་ལབ་ནས་འདི་འདྲ་རོ་བྱས་ནས་མང་པོ་ཅིག་ཨིན་ཊར་ཨེག་ཆགས་བསྡད་ཀྱི་འདུག་རེད། ཨིན་ཆ་ལ་ཊེ་ཊུ་རོ་ཆུང་ཆུང་རོ་ཞུས་ཁོང་ཚོ། རེད། བོད་པ་སྐོར་ལ་གང་ཅི་ད་མང་པོ་ཞིག་རེད། ད་འོ་འདི་རེད། ད་གཙོ་བོ་ངས་ཁོ་རང་གི་ཚོང་ད་ཚོང་ཡིན་པ་བྱས་རོ། མཉམ་དུ་ བོད་པའི་གི་སྐོར་ལ་ཡང་ཧ་མ་གོ་མཁན་དེ་འདྲ་མང་པོ་ཡོད་རོ། ལགས་འོང་ཡ། འདི་ལ་ཨ་ནི་ཁོ་རང་གིས་ད་ཅིག་འགྲེལ་བཤད་རྒྱག་ད་དཔེར་ན་ང་རང་ཚོ་གི་བོད་ཀྱི་རྒྱལ་དར་དེ་འདྲ་ཡོད་རེད་རོ། ཨ་ནི་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་ད་ཡོད་ནས་མེད་ནས་ཆགས་གོ། ད་ཅིག་ཁོ་རང་ཚོ་མཉམ་དུ་འགྲེལ་བཤད་རྒྱག་དུས་སྐབས་སུ་ལ་ཨ་ནི་བོད་ཀྱི་སྐོར་ལ་སྲིད་དོན་ཡང་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་རོ། ལགས་འོང་ཡ། ཅིག་ཕན་ཐོགས་ཀྱི་རེད། ད་ངས་འོ་འདི་ལབ་ཀྱི་ཡོད་རེད། ད་ལས་ཀ་ག་རེ་བྱེད་པ་ཡིན་ན་ཁྱོད་ཚོ་ཚོང་ག་རེ་རྒྱག་པ་ཡིན་ན་བོད་པའི་ག་ཅིག་ཨེ་ལི་མེན་ཊི་ལབ་ནི་མི་འདུག་བོད་པའི་ག་ཅིག་ཅིག་ཡོད་པ་ཡིན་ན་ཨ་ནི་སོ་སོ་ལས་ཀ་ད་ལས་ཀ་རེད་བ། ལགས་འོང་། འདི་ཞར་དང་ཞོར་ལ་ཡང་ལས་ཀ་མང་པོ་ཅིག་ང་རང་ཚོ་བོད་ལ་ཡང་ཕན་ཐོགས་ཡ་ལས་ཀ་མང་པོ་ཅིག་སྒྲུབ་འགྲོ་གི་འདུག་ལགས་སོ། ཡ་ཡ་ཡ། ཁོ་རང་གིས་ད་ལྟ་འདི་ནང་ལོགས་ལ་ལྟ་བ་ཡིན་ན་ང་ཚོ་བོད་པའི་གི་རིག་གཞུང་གི་རི་མོ་བྱས་རོ། ཨ་ནི་བོད་པའི་གི་རྣམ་པ་རོ། འདི་ནང་ལོགས་འཛུལ་བ་དང་པོ་ཏཱ་ལ་གི་ད་ལྟ་རི་མོ་བྱས་དེ་ཚོ་དངོས་གནས་ཧང་སང་ཡ་ཞིག་འདུག་རོ། རྣམ་པ་ཚོ་ད་ལྟ་ཨ་རིའི་ནང་ལོགས་ལ་ཡོད་པ་ཡིན་ན་རོ། ད་ང་རང་ཚོ་གི་བོད་པ་རང་རེད་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། ཊེ་ཊུ་ཅིག་ཞུ་དགོས་ཡོད་ན་རོ། ཊེ་ཊུ་རྒྱག་དགོས་ཡོད་ན་ཨ་ནི་ཅིག་གི་ཁོ་རང་ལ་འབྲེལ་བ་བྱེད་རོ། ཨ་ནི་ཁོ་རང་ཚོ་གི་ད་ལྟ་ཀཱར་ཌི་ལབ་ནི་མི་འདུག་བི་ཟི་ཊིང་ཀཱར་ཌི་དེ་ངས་དེ་སྤྱིར་བཏང་ཟུར་ལ་བཞག་དགོས་རོ། ཨ་ནི་ཁ་བྱང་དེ་ཆ་ཚང་ཅིག་དང་ཨ་ནི་ཁ་པར་ཨང་གྲངས་བཅས་ཨིན་སི་ཊ་གྷ་རམ་ཚང་མ་ད་ག་རང་ཡོད་རེད་རོ། དེ་ལ་ཁོ་རང་ཚོ་འབྲེལ་བ་བྱེད་པ་ཡིན་ན་ཁོའི་ཀཱར་ཌི་དེ་སྙིང་རྗེ་མོ་ཞིག་བཟོས་ཡོད་རེད། དེ་མདུན་ལ་ཀཱར་ཌི་བྱས། རྒྱབ་ལ་ང་རང་ཚོའི་བོད་པའི་གི་རྒྱལ་དར། དེ་ངེད་ཀྱི་རིག་པ་ཞུ་སྟངས་སྤྱིར་བཏང་ནི་ད་མི་ཨར་ཊིསི་ལབ་དེ་འདྲ་གི་མི་འདུག་ཨ། འདྲ་མི་འདྲ་དྲན་འདུག་འདི་ཡག་པོ་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་ཅིག་དངོས་གནས་དེ་ལ་སླེབས་ནས་དཔེ་ག་ལབ་དགོས། སྐྱིད་པོ་འདྲ་བྱུང་སོང་རོ། བོད་པ་ག་ཅིག་ཅིག་དེ་བ་ལ་ཚང་མ་ཕྱི་རྒྱལ་གྱི་ལུང་པ་ནང་ལོགས་ལ་ང་རང་ཚོ་གི་བོད་པའི་གི་ད་ཅིག་གི་དྲི་མ་དང་བོད་པའི་གི་མིང་འདི་ཤུགས་ཆེན་པོ་ཕྱི་ལོགས་ཁོ་ར་ལ་ཊི་བེཊ་ཊེ་ཊུ་བྲིས་དུས་སྐབས་སུ་ལ་དངོས་གནས་ད་ལྟའི་ཆ་ལ་ཊི་བེཊ་ལབ་དེ་རྒྱ་མི་གིས་ད་མེད་པ་བཟོ་བར་རྩིས་རྒྱག་དགོས་ར། རྩ་མེད་བཏང་ཡ་རྩིས་རྒྱག་དགོས་ར། འདི་ཁོ་རང་འདི་སྟོན་དུས་སྐབས་སུ་འདི་ཡང་ཁྱབ་བསྒྲགས་ཤུགས་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་བོད་པ་ཚང་མ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ང་རང་ཚོ་ཚང་མ་ཕར་ཚུར་རྒྱབ་སྐྱོར་བྱས་དེ་རེད་རོ། ཡར་རྒྱས་འགྲོ་གི་འདུག་ན་ད་དུང་རྒྱབ་སྐྱོར་མང་བ་བྱས་རོ། ཅིག་ཁོ་རང་སྒེར་ལ་ད་མ་ཟད་རོ། ཊི་བེཊ་དེ་མིང་འཁྱེར་དུས་སྐབས་སུ་ཡང་ཅིག་གི་ག་བ་ཡིན་ནའི་ལས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རོ། ལགས་སོ། ལགས་སོ། ཨ་ནི་མཐའ་མ་ཅིག་གི་ལབ་ཡ་དེ་འདྲ་གང་ཡོད་ན། ཨ་ནི་རྒྱལ་པོ་ལགས་ལ་ཐུགས་རྗེ་ཆེ་བ། རང་བི་ཟི་ཡོད་རེད་ར། ཡིན་ན་ཊའིམ་བཏོན་ནས་བསྡད་པ་སླེབས་པ་དེ་ལ་ཐེང་ཀིའུ། ཨ་ནི་རང་གི་སབ་སི་ཀ་རའི་བར་འགྲོ་གང་ཡོད་ན་དེ་ལ་སླེབས་པ་ན་དམིགས་བསལ་བྱེད་བྱ་ཡོད། ཨོ། ད་འདི་ཡང་ལབ་ཚར་ད། རྣམ་པ་ཚོ་ཡང་ཁོ་ལ་སྟོན་དགོས་རེད། ད་ཡང་སབ་སི་ཀ་རའིབ་བྱེད་མི་རོ། ཡ་ཡ་ཁོ་ཡ། བྱེད་དོ་ཧ་རེ། མི་སི་ཊར་བིསི་གིས་བྱེད་དོ། ཁྱོད་ང་སབ་རྔན་པ་སྤྲད་པ་ལ་ད་ཡིན་ནའི་ཁྱོད་སབ་སི་ཀ་རའིབ་བྱེད་ཡ་ལ། སབ་སི་ཀ་རའིབ་བྱེད་མེད་ན་ཡ་ལ་མ་ད་རོ། འདི་ཅེག་བྱེད་ཀྱི་རེད་ད། འདི་ཅེག་བྱེད་ཀྱི་ད་ཁོ་རང་སབ་སི་ཀ་རའིབ་བྱེད་ཡོད་པ་ཡིན་ན་ཨ་ནི་ཁོ་རང་ལ་བྱེད་མཁན་ཡོད་ན་ཆེ་ཆ་ཏིས་ཡོད་ལགས་སོ་རོ། ལགས་སོ། ཨ་ནི་མཉམ་དུ་ཁོ་གིས་ད་ལྟ་འདི་གཅིག་པོ་མ་ཡིན་པ་བྱས་ཨ་ནི་མཉམ་དུ་ད་ལྟ་ཁོ་རང་གིས་ད་ལྟ་སི་ཀི་རིན་པི་རིན་ཊིང་དང་ཨ་འདྲ་ད་ཁོ་རང་ཞར་དང་ཞོར་ལ་མང་པོ་དེ་འདྲ་སྦྱང་གི་འདུག་རོ། ཅིག་འདི་ད་ག་རང་རོ། སོ་སོ་གི་ལས་ཀ་འདི་རྒྱ་ཆེན་པོ་ག་འདྲས་སྤེལ་དགོས་ཡོད་མེད་རོ། འདི་བྱས་ཏེ་ངས་གལ་ཆེན་པོ་རེད་བསམ་གི་འདུག་རོ། ཁོ་རང་དེ་ལ་སྙིང་རྗེ་དཀའ་ལས་ཡག་པོ་རྒྱག་ཤག་ས་ཆ་ཆེན་པོ་འདུག་ཨ་ནི་ཅ་ལག་ནང་ལོགས་དེ་ཚོ་ཧང་སང་ཡག་པོ་བཟོས་ཤག་རོ། འདི་ཚང་མ་ཨ་ནི་ངེད་ཀྱི་སྨོན་ལམ་ཡོད་རོ། ཨ་ནི་མ་འོངས་པ་ག་རེ། To the moon ལས་རོ། ཡར་རྒྱས་འགྲོ་བའི་སྨོན་ལམ་ཡོད་རོ། ད་ག་རང་ལབ་ཡ་ཡིན། གཞན་པ་དམིགས་བསལ་གྱི་ལབ་ཡ་མེད། ཨ་ནི་ང་ཚོ་ད་ལྟ་དེ་ཏིས་བྱེད་བསྡད་རོ། ཨ་ནི་དེ་ཁོར་ཡུག་འདི་སྤྱིར་བཏང་ད་ངས་ལྟོས་ཚར་ཡིན་རོ། ཡང་ཁོ་རང་ལ་དེ་དམིགས་བསལ་གྱི་སྟོན་ཡ་དེ་འདྲ་ཡོད་ན་ངས་ཁྱུག་ཁྱུག་སྟོན་དགོས་རོ། ལགས་སོ། ཨོ་ཁེ། ལགས་སོ། རྣམ་པ་ཚོ་ལ་ངེད་ཀྱིས་ད་ལྟ་ཁོ་རང་ཚོ་གི་ད་ལྟ་ཊེ་ཊུ་གི་ནང་ལོགས་ཚོང་ཁང་དང་ཨ་ནི་ཁོ་རང་མཉམ་དུ་སྐད་ཆ་བཤད་སོང་རོ། བཤད་ཚར་ཡིན་རོ། ད་ད་ལྟ་ང་དེ་ལ་ཨ་རི་ལ་སླེབས་ཚར་རྗེས་ལ་ཊེ་ཊུ་ཅིག་རྒྱག་དགོས་བསམ་སོང་། ད་ཊེ་ཊུ་ག་རེ་རྒྱག་གི་ཡོད་མེད་འདི་བརྙན་ཐུང་མཐའ་མ་དེ་ལ་སྟོན་གྱི་ཡིན་ད་རོ། རྣམ་པ་ཚོ་ད་ལྟ་གེ་སི་བྱེད་ད་བ་ལ་ཚོད་དཔག་བྱེད་ད་རོ། ངེད་ཀྱི་བརྙན་ཐུང་ག་རེ་ཊེ་ཊུ་ག་རེ་རྒྱག་གི་ཡོད་འགྲོ། ཁབ་གཙག་ག་རེ་རྒྱག་གི་ཡོད་འགྲོ་འདུག་དེ་རྣམ་པ་ཚོ་ལ་ད་སར་པ་རའི་ཛི་རང་རེད་ད་རོ། ད་ང་དང་པོ་ད་རྒྱག་རྩིས་རྒྱག་མེད། ད་དེ་སླེབས་ཚར་ཞོར་ལ་ཊེ་ཊུ་ཅིག་མ་བརྒྱབ་པ་ཡིན་ན་སྔོན་མ་ཨ་རི་སླེབས་ཡིན་ད་ག་རེ་བྱེད་ལས་ཇོ་ཊེ་ཊུ། Let's see ག་རེ་རེད་འདུག་ལྟ་བ་ར་རྣམ་པ་ཚོ། ཨོ་ཁེ། མུ་མཐུད་ཟེར་རོགས་བྱེད་ཡ། ཚིག་འདི་ཡོ་འཇུག་སྒོ་ཞུ་ཡོད་རེད་ཡོ། ཚིག་འདི་གི་དོན་དག་ཡི་ངས་མཐའ་མ་འགྲེལ་བཤད་རྒྱག་རོགས་ག་རེ་ཡིན་པ་ཅིག་ལགས་སོ། མུ་མཐུད་ཟེར་རོགས་བྱེད། ད་ང་ཚོ་ད་ལྟ་དེ་ག་འདྲས་བཟོ་དགོས་ཡོད་མེད་དེ་ད་ལྟ་སྐད་ཆ་བཤད་བསྡད་ཡོད་རོ། ཨོ་ཁེ། ད་ང་ཚོ་ད་ལྟ་རི་མོ་ལག་པ་ལ་ཁབ་གཙག་ཅིག་རྒྱག་ཡོད་རོ། ད་འདི་ག་རེ་རྒྱག་ཡོད་མེད་བརྙན་ཐུང་མཐའ་མ་མ་བཞག་དགོས་མ་རེད། ད་ཡིན་ནའི་ཡི་གེ་བཟོ་ལྟ་ཅིག་འདུག་བཟོ་ལྟ་འདི་ཡི་གེ་གི་གཟུགས་ཅིག་འདུག་ཡིག་གཟུགས་འདི་ངས་ད་ག་རང་བདམས་དགོས་བསམ་སོང་། ངས་ལག་རྒྱག་ག་ཅིག་རེད། ཡིན་ནའི་ལག་རྒྱག་རྒྱག་ཡ་མ་རེད། ད་ཡ་གཞན་པ་ཅིག་རྒྱག་ཡ། ད་ག་རེ་རྒྱག་ཡ་ནི་རོ། ད་ལྟ་དེ་ཉི་མ་ཁོ་རང་གྲ་སྒྲིག་བྱེད་དེ་ཤག་རོ། ད་ཡིག་གཟུགས་འདི་ང་ཚོ་གི་བོད་པའི་གི་ཡིག་གཟུགས་འདི་དཔེ་ཕྱུག་པོ་རོ། ད་ཁོ་རང་འདི་ནི་ཡིག་གཟུགས་འདྲ་མི་འདྲ་ལྟ་བྱས་ནས་འདི་འདྲ་བོ་འདྲ་བོ་ཁི་རེ་ཊི་བྱེད་དགོས་རོ། ཨ་ནི་ཁོ་རང་ཨར་ཊི་སི་ཅིག་ཡིན་དུས་སྐབས་སུ་ལ་ཡང་དེ་འདྲའི་འདྲ་བོ་ཅིག་བཟོས་ཐུབ་ཡས་ཀྱི་རོ། འདི་ཁབ་གཙག་རྒྱག་ལ་ལམ་སང་རྒྱག་ཆོག་ཆོག་དེ་འདྲ་མི་འདུག་རོ། བཟོ་ལྟ་འདི་ཚོ་ཚང་མ་ཕར་བསྒྲིགས་རོ། ཡིག་གཟུགས་འདི་ཚོ་བསྒྲིགས། དག་ཆ་འདི་ཚོ་ཏག་ཏག་བཟོས་རོ། ད་ཁ་ཅིག་ལ་དག་ཆ་འདི་གལ་ཆེན་པོ་རོ། ཡང་གཅིག་ནོར་བ་ཡིན་ན་མགོ་ནས་བསུབ་ཡ་འདི་འདྲ་ཡོང་མ་རོ། འོ་འདི་ད་ཏིས་ཅིག་དེ་རེད་རོ། དེ་ཨ་རི་ལ་སླེབས་བྱས་ནས་ཨ་ནི་ང་ཚོ་ Tibetan Tattoo ར་ཁོ་རང་འགྲམ་ནས་འདུག་སྐད་ཀྱི་དེ་གོ་སྐབས་རག་དུས་སྐབས་སུ་ཡང་དེ་གོ་སྐབས་དེ་བློས་བཏང་ཡ་ཡོད་མ་རེད་ད་ལབ་ཡ་ཅིག་འོ་འདི་རེད། ད་ང་ཚོ་ད་ལྟ་ཏིས་ཕྱིན་ནས་དེ་དང་པོ་ཁོ་རང་གིས་ད་ལྟ་སྒྲིག་དགོས་ཡ་དེ་ཚོ་ཆ་ཚང་ཞིག་སྒྲིག་རོགས། འདི་ནང་ལོགས་ལ་འགྲོ། ཨ་ནི་ཏིས་ཕྱིན་ལས་ཀ་འགོ་ཚུགས་རོགས། ཨ་ནི་ངས་མཐའ་མ་དེ་ལ་རྣམ་པ་ཚོ་སྟོན་དགོས་རོགས། ག་རེ་གལ་ཏེ་སར་པ་རའི་སི་བྱེད་རྒྱུ་ཅིག་ཡོད་རེད་ད། ཏིས་ཨེག་སའིཊ་མེན་ཊི་འདུག་རོགས། ཨ་ནི་ཝི་ལོག་འདི་ལཱ་སི་ཊི་བར་དུ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་རོགས། འདི་ཧ་གོ་གི་རེད་ག་རེ་ཡིན་པ་ཅིག་ཨོ་ཁེ། ཨོ་ཁེ། ད་འགོ་བཙུགས་ཡོད་ད། དེ་ལ་བྲིས་ཡོད་ད། དེ་ལ་ངེད་ཀྱི་རི་མོ་ག་རེ་ཡོད་པ་བརྗོད་ར། འདི་ལག་པ་ན་ཡོད་ར། རྣམ་པ་ཚོ་འདི་བྱེད་ཚར་རྗེས་ལ་ཧ་གོ་གི་རེད་ད། ད་དེ་ཅ་ལག་ཚང་མ་གྲ་སྒྲིག་རེད་ར། ཁོ་རང་ཅ་ལག་དཔེ་ཡག་པོ་བེད་སྤྱོད་བྱེད་ཀྱི་འདུག་ར། ཚར་ར་ད། གལ་སྲིད་རང་ག་ཅིག་འདི་ཟུར་དེ་བ་ལ་མཚམས་སུ་རེ་ཤི་འདྲ་བོ་སླེབས་ན་བཀོག་བཞག་འགྲིག་རེད། མི་ཁ་ཤས་ལ་ཤ་ཁ་ཤས་འདི་རི་ཨེཀ་བྱེད་ད། ཨ་ནི། ད་ཡ་མེད་དེ། ད་ཚར་ར། ད་ཚར་ར། ཨོ་ཁེ། ར། ཨོ་ཁེ། ད་དེ་ངེད་ཀྱི་ལའིཕ་གི་ཕར་སི་ཊི་ཊེ་ཊུ་དེ་ང་ཚོ་གི་ད་ལྟ་ཊི་བེཊ་ཊེ་ཊུ་ལ་ཨ་རི་ལ་འདུག་ཕྱིན་རྒྱག་ཡིན་ར། ཨ་ནི། ཉི་མ་ལགས་ལ་ thank you so much ལབ་ཡིན་ར། Thank you, thank you. ད་འདི་ག་རེ་རྒྱག་ཡིན་པ་འགྲོ་རྣམ་པ་ཚོ་དང་པོ་གེ་སི་བྱེད་དེ་ར། ད་གེ་སིང་འདྲ་མི་འདྲ་བྱེད་ཀྱི་རེད། ད་ངས་ད་ལྟ་སྟོན་མེད། ད་ཏིས་ཅིག་སར་པ་རའི་སི་ག་ལེ་ག་ལེ་སྟོན་དགོས་ར། ཨ་ནི་ད་ཅི་ངས་ཁྱུག་ལབ་ད་ལབ་ཡིན། ངས་བོད་ཡི་གེ་བྲིས་ཀྱི་ཡིན་ལབ་ཡིན་ར། ང་ཚོ་གི་བོད་པ་ཡིན་པའི་ཆ་ནས་བོད་པའི་སྐད་ཡིག་འདི་ཨ་ནི་ང་རང་ཚོའི་ཡི་གེ་ལ་ཡི་གེ་གཟུགས་ཨོབ་ཤན་ཡ་མང་པོ་རེད། ད་ང་ཚོ་ག་རེ་བདམས་བདམས་དཔེ་ཕྱུག་པོ་རེད་བ་སྐད་ཡིག་འདི། ཨ་ནི་ངེད་ཀྱིས་ད་ལྟ་དེ་ལ་བྲིས་ཡོད་རེད། ད་དེ་ད་ལྟ་བཀག་བཞག་ཡོད་ར། ཏིས་ཞིག་སྟོན་ར་གང་ནས་མ་ན་རོ་ཆེན་ཆེན་ཞིག་མཐོང་གི་འདུག་ཨ་ནི་དེ་ལ་ད་ལྟ་འདི་རྒྱག་ཡ་ལ་ངས་ཆུ་ཚོད་ཕྱེད་ཀ་ལྷག་ཞིག་འགོར་སོང་ར། ཨ་ནི་ཁོ་རང་གིས་ད་ལྟ་རྒྱག་དུས་སྐབས་སུ་ལ་ཅ་ལག་འདི་ཚོ་ད་དཔེ་ཧང་སང་གཙང་མ་འདུག་ར། ཨ་ནི་མ་ཤིན་འདི་ཚོ་ད་ཨ་ནི་རྒྱུ་ཆ་འདི་ཚོ་ཧང་སང་ཡག་པོ་འདུག་ར། རྣམ་པ་ཚོ་ད་ཁོས་ཀྱིས་ད་ལྟ་འདི་ད་ལྟ་ཚོང་ཁང་འདི་ཕལ་ཆེར་ད་ལྟ་སྒོ་ཕྱེ་ནས་ཟླ་བ་སྔོན་མ་རྙིང་པ་ཕར་ལ་འདུག་ཀུན་སི་ལ་འདུག་ཨ་ནི་ཕྱིས་སུ་དེ་ལ་སྒོ་ཕྱེ་ཤག་ར། ཨ་ནི་རྣམ་པ་ཚོ་ཊེ་ཊུ་རྒྱག་མཁན་ཡང་འདོད་པ་དང་སོ་སོ་རི་མོ་འདྲ་མི་འདྲ་ཡོད་ར། ང་རང་འདི་ངེད་ཀྱིས་ད་ལྟ་རྒྱག་རྒྱུ་ཚིག་འདི་ཡ་ཚིག་འདི་དཔེ་ཕྱུག་པོ་རེད། ཧང་སང་ཕྱུག་པོ་རེད། སྤྱིར་བཏང་ནི་ཆོས་ཚིག་ལ་བཞག་ནས་འགྲིག་གི་རེད། འཇིག་རྟེན་ལ་བཞག་ནས་འགྲིག་གི་རེད། སྔགས་ལ་ཡིན་ནའི་རེད། ཚང་མ་ལ་ཅིག་འཇུག་སྒོ་ཚིག་འདི་འཇུག་སྒོ་ཆེན་པོ་ཡོད་ར། ཨ་ནི་ང་རང་ལ་ཐད་ཀར་འབྲེལ་བ་ཤུགས་ཆེན་པོ་སྤེལ་ཡོད་རེད་ར། སོང་ཙང་རྣམ་པ་ཚོ་ཚང་མ་གྲ་སྒྲིག་ར། ད་རི་ཝིལ་བྱེད་ཤེས་ར། རི་ཝིལ། གཅིག་གཉིས། གསུམ། དེ། ཆོས་ཉིད། ད་ཆོས་ཉིད་སུ་ཡིན་པ་ཧ་གོ་ར། ར། ངེད་ཀྱི་ད་ལྟ་ལྟད་མོ་ལྟ་འདི་ངས་མང་ཆེ་ཧ་གོ་ར། ངའི་བཟའ་ཟླ་གི་མིང་རེད། ཆོས་ཉིད་ར། མཉམ་དུ་ཆོས་ཉིད་ལབ་ཡ་དེ་ང་ཚོ་གི་ཆོས་ཀྱི་ཚིག་འདི་དཔེ་འཇུག་སྒོ་ཆེན་པོ་རེད། ཆོས་ཚིག་བྱས། སྔགས་བྱས། ཚང་མ་ལ་དཔེ་ནང་དོན་དཔེ་ཕྱུག་པོ་རེད། གཙོ་བོ་ང་ཚོ་འཇིག་རྟེན་གྱི་ཆོས་ཉིད་རེད་ལབ་ད། འཇིག་རྟེན་འདི་གི་རང་བཞིན་དང་། ཨ་ནི་ཅིག་གི་གཤིས་ཀ་ལ་འདི་འདྲ་ལབ་ར། ཨ་ནི་ང་རང་ཚོའི་གཟུགས་པོ་འདི་ཆོས་ཉིད་ར། ཨ་ནི་ཆོས་ཀྱི་ཐོག་ནས་གོ་དོན་དཔེ་ཕྱུག་པོ་ཡོད་རེད་ར། འདི་རེད་ད། ད་ངེད་ཀྱི་ད་བཟའ་ཟླ་ལ་སར་པ་རའི་སི་སྤྲད་ད་མོ་ཧ་གོ་ར་གོ་མ་རེད། ད་མོ་སྟེང་ལ་མོ་ཤོག་ངོ་སྤྲད་བྱ་དེ། ཟི་ད་བོད་ཡིག་ཡིག་གཟུགས་དེ་ག་འདྲ་སྙིང་རྗེ་མོ་དེ་གང་། ཨོ་སི་ཏིས་ཀྱི་ཆེན་པོ་རེད་ད། ཨ་ནི་ཚོན་ཁྲ་ནག་པོ་བྱས་རོ། དཔེ་སྙིང་རྗེ་མོ་འདུག་རོ། ཨ་མ། ཡང་ང་ཚོ་དམིགས་བསལ་གྱི་འཆར་གཞི་དེ་འདྲ་གས་བསྒྲིགས་ཡོད་མ་རེད་རོ། On the spot. On the spot གོ་རེ་ཟེར་ཤར་ད་རོ། འདི་མཚམས་མཚམས་ཡང་on the spot དེ་ཡང་ཡག་པོ་འདུག་ད། ཐག་རིང་པོ་ནས་སྙིང་རྗེ་མོ་འདྲ་ཞིག་མཐོང་གི་འདུག་དེ་ད། ཡ། ད་འདི་ཁོས་ཀྱི་དེ་ལ་སྐྲག་ཤོག་འདྲ་ཞིག་གར་སོང་རོ། འདི་ད་ལྟ་ག་ཚོད་ག་ནས་ཅིག་གི་ཡག་ག་ཡོད་འདྲ་ཞིག་ལ་ས་དེ་ཉི་མ་ཁ་ཤས་ཅིག་ངས་བཞག་བཞག་གོ་བསམ་སོང་རོ། 3D ཆེད་དུ་རོ་པེ་རོ་པེ་འགྲོ་རོ། ཨ་ནི་ཡིག་གཟུགས་འདི་དང་ཡིག་གཟུགས་འདི་ད་ལྟ་ངེད་ཀྱི་ལག་ཁྱེར་ག་ཅིག་ཡིག་གཟུགས་བྱོས་འདི་ད་ག་རང་རེད། སྒམ་ནི་ག་ཅིག་ཡིག་གཟུགས་འདི་ད་ག་རང་བདམས་ཡིན་པ་ངས། ད་ལའིཕ་གི་ཕར་སི་ཊི་ཊེ་ཊུ་རེད་རོ། ཨ་ནི་ཁབ་གཙག་ལ་རོ། ཨ་ནི་དཔེ་ཡག་པོ་བྱུང་སོང་རོ། ཨ་ནི་ངས་ཁོ་རང་ལ་ཐུགས་རྗེ་ཆེ་ལབ་ཡིན་རོ། ང་འདུག་བྱས་ནས་སྐད་བཏང་ཨིན་ཝའིཊ་བྱས། ཨ་ནི་ཁོ་རང་ཚོ་ད་ལྟ་ཚོང་ཁང་དེ་གསར་པ་རེད་ཤག་ཨ་ནི་རྒྱབ་སྐྱོར་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། ད་ག་རང་ལབ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་སྐད་ལབ་ཡ་མེད། རྣམ་པ་ཚོ་ཚང་མ་དགའ་པོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད། འདི་བརྙན་ཐུང་འདི་ངས་མཐའ་མ་དེ་ལ་ཁོ་རང་ཚོ་གི་ད་ལྟ་ཨིན་སི་ཊ་གྷི་རམ་བྱས། ཨ་ནི་ཁོ་རང་ཚོ་ལོ་ཀེ་ཤན་ག་བ་ལ་ཡོད་མེད་འདི་ཆ་ཚང་ཅིག་ངས་ཀྱི་མཐའ་མ་དེ་ལ་བཞག་དགོས་རོ། ལགས་སོ་ཉི་མ། ཨ་ནི། Thank you. Thank you so much. Thank you. Thank you so much. ར་བཀའ་དྲིན་ཆེ། བྱུང་བ་ད་མ་འོངས་པར་འབྲེལ་བ་བྱེད་ཀྱི་ཅིག་བྱས། ང་གཉིས་ཡང་ལས་ཀ་ཊི་ཤར་གྱི་ལས་ཀ་འདི་ཀོ་ལེབ་བྱས་ད་དེ་འདྲའི་ཁ་ཤས་ཅིག་ཡོད། ཨ་ནི་ག་ལེ་ག་ལེ་མ་འོངས་པ་སླེབས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་དགའ་བོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད། ཨ་ནི་མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཊེ་ཊུ་འདི་ག་འདྲའི་འགྲོ་ཞིག་དེ་ཨ་ནི་འོག་ལ་ཀོ་མེན་ཊི་སྤྲད་རོགས་བྱེད་རོགས། ཀོ་མེན་ཊི་སྤྲད་རོགས་བྱེད། ཨ་ནི་ངའི་ཨིན་སི་ཊ་གྷ་རམ་ཁོ་རང་ཚོའི་ཨིན་སི་ཊ་གྷ་རམ་དེ་བཞག་བཞག་རོགས། རྣམ་པ་ཚོ་ཐད་ཀར་འབྲེལ་བ་བྱེད་ནས་འགྲིག་གི་ཡོད་རེད། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།